རང་ཨོཾ་ཟེར་གོ་ནོ་དེ་ཁིར་ཟིག་སྒྲུབ་ནི་ཡིན། ཨ་ཨུ་མ་གསུམ་ཡི་གེ་འདུས་པ་ཡིན་ནོ་དེ་རྒྱུ་མཚན་དེ་ཆི་སོང་ན་ཡང་ཙིག་གེ་རེ་ཧྲ་གི་དེ། ད་གང་ལྟར་ན་སྤྱིར་ཨོཾ་ཟེར་གོ་ནོ་དེའི་དོན་བརྒྱད་བརྒྱད་ཙམ་ཟིག་འཇུག་གི་ར། སྐབས་འདིར་བཀྲ་ཤིས་པའི་དོན་དག་རེད། སྭ་སྟི་ཟེར་ན་དགེ་ལེགས་རེད། དེ་གི། དེ་པྲ་ཟེར་གོ་ནོ་རབ་ཏུ་ཞེས་པའི་དོན་དག་ཛཔ་ཡ་ཟེར་གོ་ནོ་སྐྱེ་དགུ་རྣམས་ལ་ཟེར་གོ་ནོ་དེ་རེད། ད་རྣམ་དབྱེ་བཞི་པའི་དེ་གི་གཅིག་ཚིག་གི་འདི་གཅིག་ཚིག་བྱས་ནོ་ནི་དེ་མོ་ཟིག་ད་བོད་སྐད་དུ་བསྒྱུར་ན་སྐྱེ་དགུ་རྣམས་ལ་རབ་ཏུ་དགེ་ལེགས་སྩོལ་རོགས་གསུང་གོ་ནོ་དེ་མོ་ཟིག་དེ་གི་བླ་མ་དང་ངག་གི་དབང་ཕྱུག་འཕགས་མ་དབྱངས་ཅན་མ་ལ་སྒོ་གསུམ་གུས་པས་ཕྱག་འཚལ་ལོ། དེ་ཡོད་ཀ་ད་མར་ནང་གི་ཚན་ཁག་ཚན་ཁག་ཆེ་ཆེ་སོང་ལྟོས་ར་ཡོད་གི། དགེ་རྒན་ཚང་དེ་ནང་རྩ་ཚིག་དེ་ཡོད་རྒྱུ་བཞག་ཡོད་གི། ད་ཆི་ཟིག་རེད་ཟེར་ན། འདིའི་ཚིག་འདི་ད་ལྟ་ཨ་ཅེ་འདོན་གོ་ནོ་འདི་ལྷ་མོ་དབྱངས་ཅན་མས་གསུངས་ནོ་ཡ་མ་རེད། དེ་གི་སློབ་དཔོན་ཨ་ནག་བི་ཏིས་གསུངས་ར་མ་རེད། འདི་སུ་ཟིག་གིས་གསུངས་རེད་ཟེར་ན། བསྒྱུར་བ་བོ། ཡིག་སྒྱུར་བ། ད་ཡིག་སྒྱུར་བ་འདར་བ་ངག་དབང་ཕུན་ཚོགས། འདར་ལོ་ངག་དབང་ཕུན་ཚོགས་གསུང་གོ་ནོ་དེ་ཚང་གིས་རྒྱལ་དབང་ལྔ་པ་ཆེན་མོའི་དེ་བཀའ་བཞིན་དུ་ལྷ་མཐོང་ལོ་ཙཱ་བ་དང་ཇོ་ནང་ཏཱ་ར་ནཱ་ཐས་བསྒྱུར་བཞག་ནོ་དེ་འོ་བསྒྱུར་གནང་དུས་འགྱུར་མཐར་ཕྱིན་པའི་ཆེད་དུ་ཚིག་འདི་བཀོད་བཞག་ནི་རེད་ད། འོ་དེ་རེད། ད་འདི་འགྱུར་ཕྱག་ཡིན་རྒྱུ། ཨོཾ་སྭ་སྟི་པྲཛྙཱ་ལྦེ་ཟེར་དེ་རྒྱ་གར་གི་སྐད་དེ་ར་འདར་བ་ངག་དབང་ཕུན་ཚོགས་ཀྱི་ཚིག་རེད། དེ་གི་བླ་མ་དང་ངག་གི་དབང་ཕྱུག་འཕགས་མ་དབྱངས་ཅན་མ་ལ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ད་བླ་མ་མེད་པའི་གོང་རོལ་ན་སངས་རྒྱས་བྱ་བའི་མིང་ཡང་མེད་དེ་མོ་གསུང་རྒྱུ་ཡོད་ནོ། སྤྱིར་ན་བླ་མ་ཟེར་གོ་ནོ་དེ་གོང་མ་ཞེས་པའི་དོན་དག་རེད། ད་སུ་དེ་བོད་སྐད་ཀྱི་དབང་དུ་བྱས་ན་གོང་མ་ཐོག་མ། འོ་ད་མཐོ་ཤོས་དེ་མོ་གི་དོན་དག་ཆི་ཟིག་གི་གོང་མའམ་ཐོག་མ་མཐོ་ཤོས་ཡིན་ནི་རེད། ཡོན་ཏན་གྱི་གོང་མ་དེ་མོ་རེད། ད་འདི་སྒྲ་བཤད་འདྲ་ན་དེ་མོ་ཡིན་ན། དེ་གི་ཡོན་ཏན་གྱི་གོང་བླ་གབ་དེ་མོ་ཟེར་རྒྱུ་ནི་ཐོག་མ་གི་དོན་དག་རེད། ཡོན་ཏན་གྱི་གོང་ན་མེད་པས་ན་བླ། སེམས་ཅན་ཐམས་ཅད་ལ་མ་ལྟར་དུ་ཐུགས་བརྩེ་བས་གཟིགས་པས་ན་མ་ཟེར་དེ་མོ་འགྲེལ་བཤད་རྒྱག་གི་ཡོད་གི། ཡོད་གི་ར། ད་བླ་མ་ཟེར་ན་གོང་མ་གི་དོན་དག་རེད། ད་མཐར་གཏུགས་ན། དེ་རེད། གོང་མ་གི་དོན་དག་རེད་ར། བླ་མའི་སྐད་དོད་ལ་རྒྱ་གར་གི་དབང་དུ་བྱེད་རྒྱུ་ན་གུ་རུ་ཟེར་ནི་རེད། གུ་རུ། གུ་རུ་ཟེར་གོ་ནོ་སྐྱེ་བའི་དོན་དག་རེད་ད། སྐྱེ་བ་ཨ་ཚོའི་རྒྱུ་པོ་ཡ་མཚན་གི་རྒྱུ་མོ་འདྲ་འདྲ། དེ་མོ་གི་དོན་དག་ཟེར་རེད། དེ་བྱས་ན་སྤྱིར་བཏང་ཡིན་རྒྱུ་ན་འདིའི་སྐབས་ཀྱི་ད་ཅིག་ཆི་ཟེར་དགོས། རྒྱུ་མོ་འདྲ་ན་དེ་མོའི་དོན་དག་ཆི་ཟིག་གི་རྒྱུ་ནི་རེད་ཟེར་ན། ཡ་མཚན་གི་ཚོན་པོ་ཡིན་ནི་དོན་དག་མ་རེད། རྒྱུ་ཡ་མཚན་ཡོད་ནི་ཕྱུག་པོ་ཡིན་ནོ་དེ་མོ་གི་རྒྱུ་པོ་ཡིན་ནོ་དེའི་དོན་དག་ན་མ་རེད། ཆི་ཟིག་གི་རྒྱུ་དགོས་ནི་རེད། ཐུགས་རྒྱུད་རྣམ་རྟོག་གི་དེ་གཡོ་འགུལ་བྱེད་མི་ནུས་པའི་ཡོན་ཏན། ཨོ་ད་ཨུ་ཚུགས་འདི་སྟོང་ཉིད་མངོན་སུམ་དུ་རྟོགས་པ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་པ། ཤེས་བྱ་ཐམས་ཅད་ཀྱི་གནས་ལུགས་གསལ་ལེར་མཁྱེན་པ། དེ་མོ་གི་ཐུགས་རྒྱུད་ཡོན་ཏན་གྱིས་ཕྱུག་པ་ཟིག་ཡིན་ནི་གི་ད། ཨོ་ད་འདིའི་སྐབས་ཀྱི་བླ་མ་ཟེར་གོ་ནོ་དེ་གུ་རུ་ཟེར་གོ་ནོའི་དོན་དག་དེ་རེད། སྐྱེ་བའི་དོན་དག་ན་དེ་མོ་ཟིག་འཇུག་གི། བླ་མ་དང་། དེ་གི་ངག་གི་དབང་ཕྱུག་འདི་འཕགས་མ་དབྱངས་ཅན་མ་ལ་ཕྱག་འཚལ་ལོ་གསུང་གོ་ནོ་དེ་རེད། ད་འདིའི་སྐབས་སུ། དེ་ངག་གི་དབང་ཕྱུག་ཟེར་གོ་ནོ་དེ་ཨུ་ཚུགས་འཆད་རྩོད་རྩོམ་གསུམ་གྱི་ངག་གི་ཡོན་ཏན། འཆད་རྩོད་རྩོམ་གསུམ་གྱིས་མཚོན་པའི་ངག་གི་ཡོན་ཏན་གྱི་དབང་ཕྱུག་སྟེ། དེ་ལ་དབང་འབྱོར་བར་གྱུར་པ་མོ་སུ་རེད་ཟེར་ན། ད་འཕགས་མ་རེད། འཕགས་མ་དབྱངས་ཅན་མ། འཕགས་ཟེར་གོ་ནོ་སོ་སྐྱེས་ཀྱི་ས་ལས་རིང་དུ་འཕགས་པ། ཨུ་ཚུགས་དགྲ་བཅོམ་པའི་གོ་འཕང་ཐོབ་སྟེ་འཕགས་པའི་གོ་འཕང་ཐོབ་སོང་ཟེར་གསུང་གོ་ནོ། སོ་སྐྱེས་ཀྱི་ས་ལས་རིང་དུ་འཕགས་པ་རེད། དེ་ལྟ་བུའི་འཕགས་པ་བོ་དེ་རྟེན་གང་ཟག་སྐྱེས་བུ་མ་ཡིན་པ་བུད་མེད་ཡིན་པའི་བུད་མེད་ཀྱི་རྣམ་པར་བྱོན་པ་ཡིན་ནི་གི་འཕགས་མ་ཟེར་གོ་ནོ་དེ་རེད་ད། དེ་བླ་མ་དང་ངག་གི་དབང་ཕྱུག་འཕགས་མ། འཕགས་མ་དེའི་མཚན་ལ་ཆི་ཟེར་གི་ཟེར་ན། ད་རྒྱ་གར་གྱི་སྐད་ལ་སོ་ར་སོར་ཏི་སྟེ་བོད་སྐད་ལ་དབྱངས་ཅན་མ་ཟེར་གི། དབྱངས་ཅན་མ་ལ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ད་སྒོ་གསུམ་པོ་འདི་ལུས་ངག་ཡིད་གསུམ་པོ་རེད་མོ། ཅི་ང་ན་མང་བཤད་ནི་དེ་རེད། ད་དགེ་བའི་བྱ་བ་ཡིན་ན་མི་དགེ་བའི་བྱ་བ་ཡིན་ན་གང་ཟིག་ཡིན་ན་ར། ལུས་ངག་ཡིད་གསུམ་དང་མ་འབྲེལ་བ་ཟིག་གཏན་ནས་མེད་གི་གསུང་གི་ནི། དེའི་རྒྱུ་མཚན་གི་སྒོ་གསུམ། ད་ལུས་ངག་ཡིད་གསུམ་གྱི་ལུས་ཀྱི་སྒོ་ནས་ཕྱག་བྱས་པ། ངག་གི་སྒོ་ནས་བསྟོད་པ་བྱས་པ། ཡིད་ཀྱི་སྒོ་ནས་དད་པ་བྱས་པ་གསུམ་པོ་དེ་ཚང་མ་ཕྱག་ཡིན་ནི་གི་སྒོ་གསུམ། གུས་པས་ཕྱག་འཚལ་ལོ་གསུངས། བླ་མ་དང་འཕགས་མ་དབྱངས་ཅན་མ་ལ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ད་ཕྱག་འཚལ་ཟེར་གྱི་ཡིན་ན། དེ་ལ་ལ་གི་དེ་གི་ཐལ་མོ་སྦྱར་བ་དང་གུས་ཉམས་སྟོན་པ། ལུས་ཀྱིས་ཕྱག་བྱས་པ་དེ་རེད་གསུང་གོ་གི་ར། དེ་མ་རེད་ཟེར། རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་གི་ནང་དེ་དེ་ལྟར་ན་དེ་ངག་དང་ཡིད་ཀྱིས་ཕྱག་མེད་པར་ཐལ་བའི་སྐྱོན་འགྱུར་གི་གསུང་གི། ལ་ལས་ཕྱག་བྱས་པ་འཚལ་བ་དང་མི་འདི། ཕྱག་བྱས་པ་འདུད་པ་དང་འཚལ་བ་འབུལ་བ་དུ་བྱས་ནས་དེ་གཉིས་ཐ་དད་དུ་འཆད་པ་ནི་ནོར་བ་སྟེ། དེ་ལྟར་ན་ངག་དང་ཡིད་ཀྱིས་ཕྱག་མེད་པར་ཐལ་བའི་ཕྱིར་རོ་གསུང་གི་ནི། ད་འདིའི་སྐབས་ཀྱི་ཕྱག་འཚལ་ཟེར་གོ་ནོ་དེ། ལུས་ཀྱི་གུས་ཉམས་ཡེད་གོ་ནི། མ་མཐའ་ཐལ་མོ་ཡ་གཅིག་སྦྱར་བ། ད་ས་ཆ་ལ་ལ་སོ་འདི་མོའི་མཛུབ་མོ་ཀེར་གྱི་དེ་མོ་ཡོད་གི། མཛུབ་མོ་ཟིག་ཀེར་བ་ཙམ་པོ་ར་དེ་གི་ལུས་ཀྱི་ཕྱག་དེ་གི་མགོ་གུག་གུག་བྱས་པ་ཙམ་ཟིག་དེ་ཨུ་ཚུ། ས་ཆ་ས་ཆ་དེ་མི་འདྲ་གི། ཨུ་ཚུ་བོད་དེ་འཇལ་ན་རྐྱང་ཕྱག་དང་སྐུམ་ཕྱག་ཟེར་རྒྱུ་ན་ན་གཉིས་ཡོད་གི། དེ་རྒྱ་གར་རྒྱ་ནག་ར་དེ་ཚོ་ཡིན་རྒྱུ་ན་ཡིན་ད་མིན་གི་ཐང་ང་བསྡད་བསྡད་དེ་དེ་ཡི་བསྡད་དེ་མགོ་ཐང་ང་འཇོག་རྒྱུ་དེ་མོ་ཟེར་ར། དེ་ང་ད་ཐང་དེ་ ཅན་ད་ཐེ་ལན་ཏྲ་ཟེར་གོ་ནོ་དེ་སོང་ན་དེ་ཆོ་ཚང་མ་གི་ཕྱག་འཚལ་ཚུལ་དུ། དེ་བུད་མེད་ཚོ་ཐང་ཨ་ཙི་བོད་གི་བུད་མེད་ཚོ་ཐང་འདུག་འདུག་རྐང་བ་གཉིས་ཀ་འདི་ས་ན་རེ་ད་དེ་དེ་ཡ་ར་མི་ལང་ད་དེ་ཕྱག་འཚལ་གྱི་དེ་མིན་ཟེར། ཕྱག་འཚལ་ཚུལ་མི་འདྲ་གི། ཚང་མ་མི་འདྲ་གི་རེད། དེ་ཡོངས་སུ་རྫོགས་པ་ལུས་ཀྱི་ཕྱག་རེད་ད། ཐལ་མོ་ཡ་གཅིག་སྦྱར་བ་ཚུན་ཆད་པོ་ད་གི་བརྐྱང་ཕྱག་དང་བསྐུམ་ཕྱག་དེ་མོ་གི་རིགས་ཡོད་ནོ་དེ་ཚང་མ་རེད། ད་གི་ངག་གི་སྒོ་ནས་ད་འདི་ཡི་ད་དེ་སངས་རྒྱས་བྱང་སེམས་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་གོ་ནོ་དེ་ངག་གི་ཕྱག་རེད། ཡིད་ཀྱི་སྒོ་ནས་དད་པ་བྱེད་ནོ་དེ་རེད། དེས་ན་དེ་ལྟ་བུའི་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་རྒྱུ་ཡིན། དེའི་བླ་མ་དང་ངག་གི་དབང་ཕྱུག་འཕགས་མ་དབྱངས་ཅན་མ་གཉིས་རྣམ་པ་ཐ་དད་དུ་བྱོན་ནས་ན་ངོ་བོ་གཅིག་ཏུ་གྱུར་པ་སངས་རྒྱས་རྣམས་ཀྱི་སྐྱབས་གསུམ་ཀུན་འདུས་ཀྱི་རང་གཟུགས་རང་གི་བླ་མ་ཡིན་ནོ། དེ་མོ་དེ་མཚོན་གི་བསམ་གྱི་ཟེར་འདིའི་ནང་ནས། དེས་ན་འདིའི་སྐབས་ཀྱི་བླ་མ་འདི་འདར་བ་ངག་དབང་ཕུན་ཚོགས་ཚང་ང་མཚོན་རྒྱུ་ཡིན་ན་རྒྱལ་དབང་ངག་དབང་བློ་བཟང་རྒྱ་མཚོ་ཁིར་ཚང་གི་བླ་མའི་གཙོ་བོ་རེད། ད་རྒྱལ་འཕགས་པ་ཐུགས་རྗེ་ཆེན་པོའི་རྣམ་འཕྲུལ་རྒྱལ་དབང་ངག་དབང་བློ་བཟང་རྒྱ་མཚོ་དང་ངོ་བོ་དབྱེར་མེད་པར་གྱུར་པའི་འཕགས་མ་དབྱངས་ཅན། འདི་ངག་གི་དབང་ཕྱུག་འཕགས་མ་དབྱངས་ཅན་མ་ལ་ལུས་ངག་ཡིད་གསུམ་གྱིས་གུས་པའི་སྒོ་ནས་ཕྱག་འཚལ་གསུང་གོ་ནོ་དེ་མོ་གི་དོན་དག་ཟེར། ད་འདིའི་ནང་ཨོཾ་སོ། དེ་བླ་མ་དང་ངག་གི་དབང་ཕྱུག་འཕགས་མ་དབྱངས་ཅན་མ་ལ་སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུང་གོ་ནོ་དེ་འདར་བ་ངག་དབང་ཕུན་ཚོགས་ཚང་གི་གསུང་རེད། ད་གི་འདིའི་མགོ་གི་ཚིགས་བཅད་ཤོ་ལོ་ཀ་ཟིག་གསུམ་འབྲི་ཟེར་ནོ་འདི་ཚང་མ་འདར་བ་ངག་དབང་ཕུན་ཚོགས་ཀྱི་གསུང་རེད། དབྱངས་ཅན་འདི་སྒྲ་མདོ་གི་ནང་གི་མ་རེད། དེ་འགྲེལ་བ་གསལ་ལྡན་གི་ནང་གི་མ་རེད། ད་གང་རེད་ཟེར་ན། ཟབ་ཡངས་མཁྱེན་བརྩེའི་འོད་ཟེར་བརྒྱ་ཕྲག་གིས། བསྟན་འགྲོའི་ཕན་བདེའི་ཆུ་སྐྱེས་གཞོན་ནུའི་ཚུལ། ལེགས་བྱས་འཛུམ་དཀར་ཕྱོགས་བཅུར་བཞད་པའི་གཉེན། རྣམ་འདྲེན་ཕྱག་ན་པདྨོས་དགེ་ལེགས་སྩོལ་ལོ་གསུང་གི། འདི་དགེ་རྒན་ཚང་གི་འགྲེལ་ནང་ན་འཕགས་པ་ཐུགས་རྗེ་ཆེན་པོ་སྦྱར་ཡོད་གི། འཕགས་པ་ཐུགས་རྗེ་ཆེན་པོ་རེད་ར། འཕགས་པ་ངོས་ལྟ་རྒྱུ་ན་འདི་ནི་འདི་རྒྱལ་དབང་ངག་དབང་བློ་བཟང་རྒྱ་མཚོ་མཆོད་བརྗོད་གནང་ཟེར་བསམ་གི་ཡོད། རྒྱལ་དབང་སྐུ་ཕྲེང་རིམ་བྱོན་འཕགས་པ་ཐུགས་རྗེ་ཆེན་པོའི་རྣམ་སྤྲུལ་རེད། དེའི་རྒྱུ་མཚན་གྱིས་ཁིར་ཚང་གི་འདི་ནི་རྒྱལ་དབང་ངག་དབང་བློ་བཟང་རྒྱ་མཚོ་འདི་དེ་ཐོག་མར་མཆོད་བརྗོད་ཀྱི་ཡུལ་དུ་བཞག་ཡི་ད་དེ་འདི་ནི་མཆོད་བརྗོད་གནང་ནི་རེད་བསམ་གི། ད་གང་ལྟར་ན་ཟབ་ཡངས་མཁྱེན་བརྩེའི་འོད་ཟེར་བརྒྱ་ཕྲག་གིས་གསུང་གི་ནི་དེ་རེད། ད་ཟབ་ཟེར་རྒྱུ་ཡིན་ན། དེ་ཟབ་པ་དང་རྒྱ་ཆེ་བ་ཟེར་གོ་ནོ། ཟབ་རྒྱས་གཉིས་ཚོགས་ཀྱིས་དེ་ནི་གསུང་གོ་ནོ། ཟབ་ཟེར་གོ་ནོ་འདི་སྟོང་ཉིད་ལ་སྦྱར་དགོས་ནི་དེ་མིན་སོགས་གི། ད་འདི་ཆི་ཟེར་གོ། ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཕུན་སུམ་ཚོགས་པ། ཟབ་ཟེར་གོ་ནོ་མ་ནང་ནས་མཁྱེན་པ་ལ་སྦྱར་གི། ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཕུན་སུམ་ཚོགས་པ། ད་གི་ཡངས་ཟེར་གོ་དེ་དེ། ད་ནམ་མཁའི་མཐའ་དང་མཉམ་པའི་ཡངས་ཤིང་རྒྱ་ཆེ་བ་སྟེ་གྲངས་མཐའ་མེད་པའི་འགྲོ་བ་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ། མཁྱེན་བརྩེ་གཉིས་ཀ་དེའི་ཟབ་པ་དང་ཡངས་པ་དེ་མཁྱེན་བརྩེ་གཉིས་ཀ་དེའི་སྦྱར་དགོས་ནི་སོ། ད་ལྟ་ཉི་མའི་འོད་ཟེར་བརྒྱ་ཕྲག་གི་གཟུགས་སུ་བཀོད། མཁྱེན་པ་ཕུན་སུམ་ཚོགས་པ་དང་བརྩེ་བ་ཕུན་སུམ་ཚོགས་པའི་ཡོན་ཏན་དེ་སྦྱར་གི་ཡོད་གི། དེ་ལྟ་བུའི་མཁྱེན་བརྩེ་ཕུན་སུམ་ཚོགས་པའི་ཡོན་ཏན་དང་ལྡན་པ་དེ་ཟབ་ཡངས་མཁྱེན་བརྩེའི་འོད་ཟེར་བརྒྱ་ཕྲག་གིས་གསུང་གོ་གི། ད་མཁྱེན་པ་ཕུན་སུམ་ཚོགས་པ་གི་སྲིད་པའི་མཐའ་ལས། མཁྱེན་པ་ཕུན་སུམ་ཚོགས་པའི་ཡོན་ཏན་དང་ལྡན་པ་གི་དེ་སྲིད་པའི་སྡུག་བསྔལ་ལས་གྲོལ་གོ་གསུང་གི། སྲིད་མཐའ་འགོག་གི་གསུང་གི། བརྩེ་བ་ཕུན་སུམ་ཚོགས་པའི་ཡོན་ཏན་དེ་གི་ཞི་མཐའ་འགོག་གི་གསུང་གི། ད་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པའི་མཐའ་གཉིས་འགོག་བྱེད་ཀྱི་མཁྱེན་པ་དང་བརྩེ་བ་དེ་ཉིད་དུ་གང་གི་གཟུགས་སུ་བཀོད་དོ་གི་ཟེར་ན། ཉི་མའི་འོད་ཟེར་བརྒྱ་ཕྲག་གི་གཟུགས་སུ་བཀོད་དེ་གསུང་གི། ཟབ་ཡངས་མཁྱེན་བརྩེའི་འོད་ཟེར་བརྒྱ་ཕྲག་གིས། ད་དཔེ་ཆ་དེའི་ནང་དེ་ཚིགས་བཅད་ཤོ་ལོ་ཀ་གཉིས་པ། དཔེ་འདི་དགེ་རྒན་ཚང་དཔེ་ཆ་འདི་ད་གཏན་ནས་མི་ཧྲ་གི། དེ་ཁིར་ཚང་གི་བྲིས་ནོ་མི་ཧྲ་གི་ཟེར་ནི་མི་འགོ་ར། དཔེར་ན་དཔེ་ཆ་དཔར་ནོ་ད་ཡོངས་རྫོགས་ཡིག་ནོར་བྲིས་ད། འདི་སྒྲ་མདོ་ར་ཁ་སང་ཨ་ཅེ་འདོན་གོ་ནི་མི་དག་ག་ར། དེ་གི་ལྷག་པར་གི་འདིའི་ནང་ནས་ལ་ལ་ཆད་སྒྲ་སོང་ཡོད་གི། དེ་གི་འདི་དེ་ད་ལྟ་ཨ་ཅེ་འདོན་གོ་ནི་རྩ་ཚིག་དེ་ར་འདིའི་ནང་མེད་གི། དེ་ཁིར་ཚང་གི་སྤྱིར་ན་མ་བཞག་ནི་ཡིན་རྒྱུ་རེད། ད་ཡིག་ནོར་ཏག་ཏག་རེད། སྤྱིར་ན་ཨ་ཚོས་དཔེ་ཆ་ཚོ་དཔར་གི་ཡོད་དེ་དེ་རྗེས་ན་དེ་དགེ་རྒན་ཚོ་གི་དཔེ་ཆ་ད་གཅིག་གི་སློབ་མ་ཚོ་གི་ཧྲ་ལ་ཡི་དེ་དཔར་གོ་ནོ་གཅིག་བཀའ་དྲིན་ཆེ་གི་ར། ཡིག་ནོར་ར་ད་གཅིག་གི་འདང་རྒྱག་གི་རང་བསམ་མེད་ད། ལྟ་འདི་བྲིས་བཞག་ནོ་དེ་ཆི་ཟིག་དགོས་གི་དེ་ལྟ་དགོས་གི་མ་གཏོགས། ད་འདི་གང་ཅན་པོའི་དཔར་ནི་མ་ཤེས། ད་གཅིག་གི་འདིའི་དཔར་བཞག་ནོ་བཀའ་དྲིན་ཆེ་གི། ཁིར་ཚང་མཚོན་ན་འདི་མི་ཟིག་གསུངས་བཞག་ནོ་འདི་ཕྱིར་ར་དེའི་དཔེ་ཆ་དེབ་བཀོད་ནོ་དེ་ཕུན་སུམ་ཚོགས་པ་རེད་ར། ད་ལྷག་པར་གི་ར་སྒྲ་འདི་ད་ཞུ་དག་ཟེར་དགོས་གི་མ་ཅ་དག་ཟེར་དགོས་གི་མ་གཏོགས་ད་གང་ཡང་མིན་པ་ཟིག་ལོག་འདུག་གི། འདི་ཁིར་ཚང་གི་ར་ཐུགས་ཚིམ་གི་མེད་གི་ར། འདི་ཅི་ངི་ངི་ན་འཇའ་མ་འཇའ་ར། ད་ཐེངས་ཙི་གེ་རེ་བལྟས་དེ་ཡིན་ན་གཏན་ནས་ད་ཆད་ལྷག་བུད་སོང་བས་ད་ཡ་མཚན་པ་ཟིག་རེད། འདི་དེ་ནས་ཞུ་དག་ས་མི་འཇོག་ང་ད་ཐེངས་ཨ་ཅེ་བོད་གི་གསུང་རབ་ཐམས་ཅད་པོ་ཕྱོགས་གཅིག་ཏུ་དཔར་གི་ཡོད་ནོ་དེ་ཁྲིན་ཏུའུ་ནས་ཡི་གེ་གཏོང་གོ་ནོ། ང་དེ་གཅིག་ཡོང་གོ་ཁ་བརྡ་ཟིག་དགོས་ནི། ང་དེ་སོང་ནས་ད་མྱི་མང་ང་ཟིག་གི་ཡི་གེ་གཏོང་གོ་གི། 40 50 ཟིག་གི། ད་ཨ་ཚོའི་བོད་གི་ད་བར་གི་གསུང་རབ་ཡོངས་སུ་རྫོགས་པ་གནའ་དེང་གཉིས་ཀའི་དཔེ་ཆ་བཤད་གོ་གི། དེ་ཚང་མ་ཕྱོགས་བསྡུས་ན་མ་མཐའ་ར་དཔེ་ཆ་པོ་ཏི་ཁྲི་ཚོ་16ཡར་མར་ཡོད་གི་ཟེར་གོ། དེ་ཚང་མ་དཔར་ར་འཁོད་རྒྱུ་ན་སྒོར་མོ་དུང་ཕྱུར་24ཡར་མར་འགྱོ་གི་ཟེར་གོ། དུང་ཕྱུར་རེད་གོ། དེ་རང་ཁེ་ཅིག་བརྒྱ་ཕྲག་24་མ་རེད། དེ་མོ་འཇོག་གི་ཟེར་གོ། དེ་མོ་དཔེ་ཆ་དཔར་གོ་གི། བསམ་གྱིས་མི་ཁྱབ་པའི་ཕྱག་རྗེས་ཅན་རེད་བསམ་གི་ང་། རེད་ར། ད་མང་ང་གི་དེ་ད་ཐེངས་འདི་བུ་སྟོན་པཎ་ཆེན་གི་གསུང་འབུམ་དུ་དཔར་གོ། འདི་ཡི་གེ་གཏག་གོ་གི། ད་སྔ་འདི་དཔེ་ཆ་པོ་ཏི་སྟོང་ཕྲག་8་འདྲ་ཟིག་ཡི་གེ་གཏག་ཚར་སོང་། ད་ལྟ་ཁུ་རུ་འདང་བརྒྱབ་ན་ཨ་སུའི་མཆོད་རྟེན་ཟིག་གི་དོ་ཟླ་མ་རེད། ད་ངར་ལྟ་རྒྱུ་ན་དེ་མོ་གི་གཅིག་ཕྱག་རྗེས་ཆེ་གི། དེ་མོ་ཟིག་འདི་གོ་གི། བུ་སྟོན་པཎ་ཆེན་གི་གསུང་འབུམ་དཔར་གོ་གི། ད་གི་ཚང་མ་གི་དེ་ཡི་གེ་གཏག་གོ་ནོ་དེ་གཅིག་ལྟ་དགོས་གི་ཟིག་ང་གཅིག་སོང་ནི་ཡིན། ད་སྔགས་མང་ང་གཏག་གོ་གི། དེ་ཞུ་དག་གི་གོ་གི། མང་ང་གི་ལ་ལ་གི་གཏག་གོ་གི། ལ་ལ་གི་ཞུ་དག་གི་གོ་གི། སྒྲ་ཟིག་སྤྱིར་ན་གོ་མ་མྱོང་ནི་དེ་མོ་ཏག་ཏག་གི་ཞུ་དག་གི་གོ། ཞུ་དག་གི་ས་མི་འཇོག་གི། ད་མ་ཕྱི་ཡི་གེ་བཟུང་ཡི་ད་དེ། ད་དཔེར་བཞག་ན་ཨ་ཅེ་ཨོཾ་སྭ་རྟི་ཏྲཱཛ་བྷེ་ཟེར་རྒྱུ་ན། ཨ་ཟེར་ན་རོ་ཟེར་མགོ་སྐོར་སྐོར་ཟེར་དེ་མོ་ཟེར་གོ་གི། དེ་ས་ཟེར་མར་ནང་གི་བཞག་པ་བ་ཟེར་དེ་ཟེར་ད་དེ་ད་དེ་ཡིན་ན་མ་ཕྱི་ར་དེ་ཉིད་དེའི་ཐོག་ཏུ་གོ་གི། དེ་ར་ཕུན་སུམ་ཚོགས་པ་རེད་ར། མ་ཕྱི་དེ་བྲིས་མ་ཟེར། ད་གཏན་ནས་མི་དག་ནི་དེ་མོ་གི་སྲོག་ལྡན་སྲོག་མེད་གི་ད་དེ་སོགས་གཏན་ནས་རང་ཆ་ཡོད་མེད་གི་ཁྱད་པར་གཏན་ནས་མི་དག་གི། དེ་ཡི་མ་དག་དེ་ཞུ་དག་པ་ཟེར་གོ་ནི་ཞུ་ཆེན་པ་ཟེར་ན་འདི་ཆེས་མཁས་པ་རེད་ད། དེ་ངི་ན་བཀའ་འགྱུར་ད་དེ་སོགས་ཞུ་དག་གནང་གོ་གི་ཟེར། ཨ་ཅེ་རྡོ་བིས་ཤེས་རབ་སང་བཀའ་འགྱུར་ཞུ་དག་གནང་ནས་བཞག་ནི། ངི་ན་དེ་ལྕང་སྐྱ་རོལ་པའི་རྡོ་རྗེ་སང་གི་བཀའ་འགྱུར་ར་ཞུ་དག་གནང་ནས་དེ་མོ། དེ་མོ་གི་མཁས་པ་ཟིག་གི་ཞུ་དག་ཡེད་རྒྱུ་ཟེར་རེད་མ་གཏོགས། སྒྲ་ཟིག་གོ་མ་མྱོང་ནི་ཟིག་གི་རང་མགོ་སྐོར་སྐོར་ཟིག་གི་བཞག་པ་དེ་མར་ནང་ཟིག་ཡ་ཅིག་རང་ཆ་ཟིག་གི་ཟེར་ན་ད་གཅིག་གི་ཁོ་ཆ་ཅན་འདྲ་འདྲ་རེད། ད་ངོ་མ་གི་དེ་ཆོ་ངི་ཁེ་རེ་འདི་མཐོང་ཆུང་ཡིན་ནི་མིན་དགོས་ར། སྤྱིར་ན་ཨ་ཆུ་དཔེ་ཆ་དེ་ཞུ་དག་ཡེད་རྒྱུ་ན་ཞུ་དག་བྱེད་མཁན་དེ་ཡོན་ཏན་དགོས་ཡ། ད་ཡོན་ཏན་དེ་འཛོམས་དགོས་གི། དེ་རེད། དེ་ན་དཔེ་ཆ་འདི་གཏན་ནས་མི་དག་གི། མི་དག་ནི་ཟེར་ལོག་སོང་ཟེར། འདི་ནང་ད་ལྟའི་ངི་འདོན་དགོས་ནི་ཚིག་དེ་མེད་ཀར་དེའི་ཚིག་གི་དོན་འགྲེལ་དེ་ནང་གསུངས་བཞག་ག་ད་ཁྱེད་ཆོ་དབྱིབས་ཀྱི་དེ་བལྟས་ན། དེས་ན་འདི་ནི་ཟབ་ཡངས་མཁྱེན་བརྩེའི་འོད་ཟེར་བརྒྱ་ཕྲག་གི་ཟེར་ན། ཟབ་པ་དང་ཡངས་པའི་མཁྱེན་པ་དང་བརྩེ་བ་དེ་ཉིད། མཁྱེན་བརྩེ་མཁྱེན་པ་ཕུན་སུམ་ཚོགས་པ་དང་བརྩེ་བ་ཕུན་སུམ་ཚོགས་པ་དེ་ཉིད་འོད་ཟེར་ཉི་མའི་འོད་ཟེར་བརྒྱ་ཕྲག་གི་གཟུགས་སུ་བཀོད། དེའི་འོད་ཟེར་དེ་ཉིད་ཀྱིས་བྱེད་སྒྲ་ཡོད་ག་འོད་ཟེར་བརྒྱ་ཕྲག་གིས་བསྟན་འགྲོའི་ཆུ་སྐྱེས་ཕན་བདེ། དེ་བསྟན་འགྲོའི་ཕན་བདེ་ཆུ་སྐྱེས་གཞོན་ནུའི་ཚུལ་ཟེར་ན། ད་སངས་རྒྱས་ཀྱི་བསྟན་པའི་འཕེལ་རྒྱས། འགྲོ་བ་རྣམས་ཀྱི་བདེ་སྐྱིད་བདེ་དགེ་ཕུན་སུམ་ཚོགས་པ་དེ་ལ་བྱ་རྒྱུ། ད་གནས་སྐབས་དང་མཐར་ཐུག་གི་ཕན་བདེ་དེ་ལ་བྱ་རྒྱུ་རེད། འགྲོ་བ་རྣམས་ཀྱི་བསྟན་འགྲོའི་ཕན་བདེ་དེ་ཆུ་སྐྱེས་གཞོན་ནུའི་ཚུལ། མེ་ཏོག་པདྨའི་དགའ་ཚལ་གྱི་གཟུགས་སུ་བཀོད། ཉི་མའི་འོད་ཟེར་གྱིས་མེ་ཏོག་པད་ཚལ་བཞད་ཀ། དེ་འཕགས་པ་ཐུགས་རྗེ་ཆེན་པོ་ངུར་སྨྲིག་དགེ་སློང་གི་རྣམ་པར་བྱོན་པའི་རྒྱལ་དབང་ངག་དབང་བློ་བཟང་རྒྱ་མཚོའི་མཁྱེན་པ་དང་བརྩེ་བའི་ཡོན་ཏན་དག་གིས་སངས་རྒྱས་ཀྱི་བསྟན་པ་འཕེལ་བར་བྱེད་ཅིང་འགྲོ་བའི་གནས་སྐབས་དང་མཐར་ཐུག་གི་བདེ་བ་དེ་ཉིད་འཕེལ་བར་བྱེད་གོ་ནོ་དེ་ཆུ་སྐྱེས་གཞོན་ནུའི་ཚུལ་ལེགས་བྱས་ཟེར་གོ་ནོ་དེ། ལེགས་བྱས་དེ་བསོད་ནམས་ལ་གོ་རྒྱུ་རེད། དེ་ལྟ་བུའི་བསོད་ནམས་དེ་ཉིད་ཆེས་ཆེར་རྒྱས་པར་མཛད་གི། དེ་ལེགས་བྱས་དེ་འཛུམ་དཀར་ཕྱོགས་བཅུར་བཞད་པའི་གཉེན་ཟེར། ད་དེ་ལྟ་བུའི་དེ་མེ་ཏོག་པདྨའི་དགའ་ཚལ་དུ་ཆེས་ཆེར་རྒྱས་པར་བྱེད་གི། དེའི་གཉེན་དུ་གྱུར་པ་གང་རེད། རྒྱས་པར་བྱེད་པ་བོ་གཉེན་དུ་གྱུར་པ་རྣམ་འདྲེན་ཕྱག་ན་པདྨོའི་དགེ་ལེགས་སྩོལ། ད་འགྲོ་བ་སེམས་ཅན་རྣམས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་རྣམ་པར་འདྲེན་པའམ་ཡང་དག་པར་འདྲེན་པའི་འཕགས་པ་ཕྱག་ན་པདྨོ་སྟེ་འཕགས་པ་ཐུགས་རྗེ་ཆེན་པོ་ངུར་སྨྲིག་དགེ་སློང་གི་རྣམ་པར་བྱོན་པ་རྒྱལ་དབང་ངག་དབང་བློ་བཟང་རྒྱ་མཚོའི་དགེ་ལེགས་སྩོལ་ཟེར་རྒྱུ་ཨེ་ཡིན་ན་བསམ་གི། ཐུགས་རྗེ་ཆེན་པོ་ཙམ་ལ་སྦྱར་རྒྱུ་མིན་ནི་ཨེ་ཡིན་ན། ད་སྤྱིར་ན་འདི་འུ་ཚོའི་སྒྲ་གཞུང་འདི་གི་གོ་རིམ་གི་ཆ་ནས་བཤད་ན་ཁ་རྩང་བཤད་ནོ་པར་ནི་བ་ཟེར་གོ་ནོ་དེ་འཕགས་པ་ཐུགས་རྗེ་ཆེན་པོའི་ཞལ་གཟིགས་གི་ད་སྒྲ་འདི་སྒྲ་ར་དེ་ཚོ་བྱིན་གྱིས་བརླབས་པའི་ཇེ་མཁས་པ་སོང་ནས་དེ་མོ་གི་གཏམ་རྒྱུད་ལོ་རྒྱུས་སྦྱར་རྒྱུ་ཡོད་ནི་རེད། སྐབས་འདི་རྒྱལ་དབང་ལྔ་པ་ཚང་སྦྱར་དགོས་ནི་ཨེ་ཡིན་ན་བསམ་གི། ད་ཡིན་མིན་མི་ཤེས། དགེ་རྒན་ཚང་གི་འདི་ནས་ཐུགས་རྗེ་ཆེན་པོ་ཁོ་ན་སྦྱར་ཡི་དེ་མ་གཏོགས་མ་གསུངས་ཟེར་ཡ། དེར་ཕྱག་ན་པདྨོའི་དགེ་ལེགས་སྩོལ་རེད། དེ་གི་ཤོ་ལོ་ཀ་གཉིས་པ་རེད། མཐའ་ཡས་ཤེས་བྱའི་ཆུ་གཏེར་ལས་འཁྲུངས་ཤིང་། རྣམ་དཔྱོད་ངག་གི་དཔལ་སྟེར་ལྷག་པའི་ལྷ། བཅོམ་ལྡན་འདས་མའི་ཐུགས་རྗེའི་འོད་དཀར་གྱིས། བདག་བློའི་ཨུཏྤལ་རབ་ཏུ་རྒྱས་པར་མཛོད་གསུང་གོ་གི་འདི། འདི་གཉིས་ཀ་མཆོད་བརྗོད་རེད། ད་ལྷ་མོ་དབྱངས་ཅན་མ་ལ་མཆོད་པར་བརྗོད་གོ། ད་འདི་རྒྱས་པར་ཡ་མཚན་རྒྱས་བཤད་རེ་མི་དགོས་ག་རེད། ད་ཁྱོད་སྙན་ངག་ར་དེ་ངི་ན་དེ་མང་ང་ཁྲིད་དེ་དེ་ནི་གི་འདི་ཁེ་རེ་ཡ་མཚན་གི་རྒྱས་བཤད་ཡེ་མི་དགོས་གི། ད་འདི་གཏམ་རྒྱུད་ར་དེ་ཕྱིར་ངི་ན་བཤད་ད་མོ། ལྷོ་ཕྱོགས་རྒྱ་མཚོའི་འོ་མའི་མཚོ་གི་ནང་དེ་གི་ལྷ་ལྷ་མིན་རྣམས་ཀྱིས་ཉེར་དེ་གི་རིའི་རྒྱལ་པོ་རི་རབ་ཀྱི་དཀྲུག་ཤིང་ཡེ་ད་དེ་དེ་རྒྱ་མཚོ་འདི་དཀྲུག་ཡེ་དེ་དེ་ད་ཉི་མ་དང་ཟླ་བ་བྱུང་། དུག་བུམ་པ་གང་བྱུང་། དེ་གི་དཔལ་མོ་ཟེར་རྒྱུ་བུད་མེད་མཛེས་མ་ཟིག་བྱུང་། དེ་མོ་གི་གཏམ་རྒྱུད་ཡོད་ནོ། དེ་གི་ཡང་དེ་ལྷ་ཚངས་པ་ཟེར་གོ་ནོ་ལྷོ་ཕྱོགས་རྒྱ་མཚོའི་འོ་མའི་མཚོ་དེ་ནས་སྒྲ་སྙན་པོ་གྲག་གོ་ནོ་དེ་ཐུགས་ཆགས་ཡེ་ལོ་1000་ཟིག་གི་བར་སེམས་ཆགས་ཡེ་འདི་ནས་བུད་མེད་མཛེས་མ་ཟིག་བྱུང་ན་ཅི་མ་རུང་སྙམ་དུ་ཡིད་ཆགས་པའི་ཚེ་ན་ལྷ་མོ་དབྱངས་ཅན་མ་བྱུང་ནི་ཡིན་ཟེར། ཕྱི་རོལ་རིག་བྱེད་ཀྱི་གཏམ་རྒྱུད། དེས་ན་ཚངས་པ་ཕ་ཡིན། དེ་གི་རྒྱ་མཚོ་མ་ཡིན། དེ་ལས་བྱུང་ནི་གི་ད་མཚོ་ལྡན་མ་དང་མཚོ་སྐྱེས་མ་ཟེར་གོ་ནོ་དེ། དེ་ལྟ་བུའི་གཏམ་རྒྱུད་ད་སྦྱར་གོ་གི། ད་འདི་ནས་ད་མཐའ་ཡས་ཤེས་བྱའི་ཆུ་གཏེར་ལས་འཁྲུངས་ཤིང་ཟེར། ལྷ་མོ་དབྱངས་ཅན་མས་མཐའ་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཤེས་བྱ་ཐམས་ཅད་ཐུགས་རྒྱུད་ལ་མངའ་ནོ་དེ་རྒྱ་མཚོ་ཆེན་པོའི་ཆུ་གཏེར་ལས། ཆུ་གཏེར་དེ་རྒྱ་མཚོ་ཆེན་པོ་ལས་འཁྲུངས་ནོ་དེའི་གཏམ་རྒྱུད་དང་སྦྱར། མཐའ་ཡས་ཤེས་བྱའི་ཆུ་གཏེར་ལས་འཁྲུངས་ཤིང་། རྣམ་དཔྱོད་ངག་གི་དཔལ་སྟེར་དེ་ལྷག་པའི་ལྷ། ཨོ་ད་རྣམ་དཔྱོད་ཟེར་གོ་ནོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཡ་དེ་ཆོས་ཐམས་ཅད་ཀྱི་གནས་ལུགས་ཚུལ་བཞིན་དུ་རྟོགས་པའི་རྣམ་དཔྱོད། དེ་གི་འཆད་རྩོད་རྩོམ་གསུམ་གྱི་ངག་གི་དཔལ་སྟེར་བ། ངག་གི་དངོས་གྲུབ་སྩོལ་བ། དེ་རེད། རྣམ་དཔྱོད་ངག་གི་དཔལ་སྟེར་ལྷག་པའི་ལྷ་ཟེར་གོ་ནོ། ངག་གི་དཔལ་སྟེར་བ་དེ་ངག་གི་དངོས་གྲུབ་སྩོལ་བའི་དཔལ་ཕུན་སུམ་ཚོགས་པ་སྟེར་བའི་ལྷག་པའི་ལྷ། ལྷག་པའི་ལྷ་ཟེར་ན་དེ་འུ་ཚོས་ཆེད་དུ་བསྟེན་པའི་ལྷ་དེ། འདི་སྐབས་འདི་ལྷ་མོ་དབྱངས་ཅན་མ་ཡིན་ནི་ལྷག་པའི་ལྷ། བཅོམ་ལྡན་འདས་མ། ད་བཅོམ་ཟེར་ན་དེ་བདུད་བཞིའི་དགྲ་ཚོགས་འདི་རྩད་ནས་བཅོམ་པས་ན་བཅོམ། ལྡན་ཟེར་ན་ལེགས་པའི་ཡོན་ཏན་དྲུག་དང་ལྡན་པས་ན་ལྡན། ད་བཅོམ་ལྡན་ཟེར་གོ་ནོ་དེ་རེད། འདས་ཟེར་ན་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པ་ན་འདས། དེ་ལྟ་བུའི་བཅོམ་ལྡན། དེ་ལྟ་བུའི་འདས་པ་མོ་བུད་མེད་ཀྱི་རྣམ་པར་བྱོན་པ་ཡིན་ནི་གི་བཅོམ་ལྡན་འདས་མ། དེ་ལྟ་བུའི་ལྷ་མོ་དབྱངས་ཅན་མའི་ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དེ་ཉིད་ཟླ་བའི་འོད་ཟེར་གྱི་གཟུགས་སུ་བཀོད་དེ་ཐུགས་རྗེའི་འོད་དཀར་གྱིས་བདག་ཅག་གི་འདི་འདར་ལོ་ངག་དབང་ཕུན་ཚོགས་ཚང་གི་བློ་དེ་ཉིད་རྣམ་དཔྱོད་དེ་ཉིད་མེ་ཏོག་ཨུཏྤ་ལའི་གཟུགས་སུ་བཀོད་དེ་དེ་རབ་ཏུ་རྒྱས་པར་མཛོད་ཅིག་གསུང་གོ། ད་ཤོ་ལོ་ཀ་གཉིས་པ་གི་ནང་ནས་ལྷ་མོ་དབྱངས་ཅན་མ་ལ་མཆོད་པར་བརྗོད་པའི་སྒོ་ནས་ངག་གི་དངོས་གྲུབ་ཞུ་གི་ཡོད་གི། དེ་གཅིག་རེད། དེ་གི་ཚུལ་འདི་རྟོགས་ན་ཤེས་བྱའི་གནས་ཀུན་ལ། ཐོགས་པ་མེད་པར་བདེ་བླག་བགྲོད་པའི་ལམ། བཅུ་ཕྲག་རིག་གནས་ཀུན་གྱི་དང་པོ་མཆོག། རྣམ་དག་བརྡ་སྤྲོད་གཞུང་འདིར་འཇུག་པར་རིགས་ཟེར། ཤོ་ལོ་ཀ་གསུམ་པ་འདི། སྒྲ་རིག་པའི་ཆེ་བ་བརྗོད་པ། རྩོམ་པར་དམ་བཅའ་བ། སྣོད་ལྡན་ཉན་པར་བསྐུལ་བ། འོ་ད་འདི་མོ་གི་ཁྱད་ཆོས་གསུམ་ཚང་གསུང་གོ་ནི་རེད་འདི་ནང་ང་། ད་དེའི་ནང་ནས་ཚུལ་འདི་རྟོགས་ན་ཟེར། ཚུལ་འདི་ཟེར་གོ་དེ་སྒྲ་རིག་པ་འདི་རྟོགས་ན་གསུང་གོ་ནི་དེ། སྐབས་འདི་འདིར་བཤད་ཀྱི་སྒྲ་རིག་པ་འདི་རྒྱ་གར་གྱི་སྒྲ་རིག་པ་དེ་ལས་ཀྱང་དབྱངས་ཅན་དེ་དབྱངས་ཅན་སྒྲ་དྲུག་ཆེན་མོ་དེ། དེ་ལྟ་བུའི་སྒྲ་རིག་པའི་གནས་ལུགས་ཚུལ་འདི་ཁུར་གི་སྦྱོར་ཚུལ་འདི་ཚུལ་བཞིན་དུ་རྟོགས་ན་ཤེས་བྱ་ཐམས་ཅད་ཀྱི་གནས་ཀུན་ལ་ཐོགས་པ་མེད་པར་བདེ་བླག་ཏུ་བགྲོད་པའི་ལམ་རྙེད་པ་ལྟ་བུ་ཟིག་རེད། བཅུ་ཕྲག་རིག་གནས་ཐམས་ཅད་ཀྱི་དང་པོ་རེད། རྩ་བ་རེད། ཕྱི་མོ་རེད། དང་པོ་གསུང་གོ་ནི་དེའི་དོན་དང་། ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔས་མཚོན་པའི་རིག་གནས་ཡོད་དོ་ཅོག་གི་རྩ་བ་དེ་གང་རེད། བརྡ་སྤྲོད་རིག་པ་རེད་གསུང་གོ་ནི་དེ། དེའི་རྒྱུ་མཚན་དེ་དག་ཐམས་ཅད་ཀྱི་རྩ་བ་འདི་བརྡ་སྤྲོད་རིག་པ་འདི་རེད། བཅུ་ཕྲག་རིག་གནས་ཀུན་གྱི་དང་པོ་མཆོག། རྣམ་དག་བརྡ་སྤྲོད་ཟེར་གོ་ནི་འདི་གི་ད་སྒྲ་རིག་པའི་ཆེ་བ་བརྗོད་པ་རེད། ཚིག་འདི་གི། དེ་གི་བརྡ་སྤྲོད་གཞུང་འདིར་འཇུག་པར་རིགས་གསུང་གོ་ནི། འཇུག་པར་རིགས་ཟེར་གོ་ནི་འདི་རྩོམ་པར་དམ་བཅའ་དང་སྣོད་ལྡན་ཉན་བསྐུལ་གཉིས་ཀ་ཡོད་གསུང་གོ། དེ་ལྟ་བུའི་བསྟན་བཅོས་ཆེན་པོ་འདི་ལ། བསྟན་བཅོས་ཆེན་པོ་འདིའི་ངོ་བོ་ཚུལ་བཞིན་དུ་དེ་གི་བརྗོད་པའི་དོན་དེ་ཉིད་ལ་འཇུག་པར་རིགས་སོ་ཟེར་གྱི་ན། ཁོས་དེ་ལྟར་རྩོམ་རྒྱུ་ཡིན་ཟེར་གོ་ནི་གི་རྩོམ་པར་དམ་བཅའ། སྣོད་དང་ལྡན་པའི་སློབ་མ། ད་སྣོད་ལྡན་འདྲ། སྣོད་ལྡན་གྱི་སློབ་མའི་མཚན་ཉིད་ཆེ་ངེ་ན་མང་ང་བཤད་ནོ་དེ་རེད། ད་གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཀྱིས་བྱ་རུ་བྱ་ཟེར་གོ་ནོ་དེ་ལྟ་བུའི་ཡོན་ཏན་དང་ལྡན་པའི་སྐལ་ལྡན་གྱི་གདུལ་བྱ་རྣམས་ཀྱང་། ཐོས་བརྩོན་ཕུན་སུམ་ཚོགས་པའི་སྒོ་ནས་བསྟན་བཅོས་འདི་ལྟ་བུ་ལ་འཇུག་པར་རིགས་སོ། ཞུགས་ཤིག་ཟེར། ད་དེ་སྣོད་ལྡན་ཉན་བསྐུལ་ཡང་འདིའི་ནང་ཡོང་གི། ད་ཤོ་ལོ་ཀ་གསུམ་པ་དེ་མོ་ཟེར། ད་མདོར་བསྡུས་ཀྱིས་ཤོད། དེར་རྣམ་དག་བརྡ་སྤྲོད་གཞུང་འདིར་འཇུག་པར་རིགས། དེ་ཡང་འདིར་བརྡ་སྤྲོད་པའི་བསྟན་བཅོས་ཆེན་པོ་དབྱངས་ཅན་བེ་ཀ་ར་ན་ཞེས་བྱ་བ། འཕགས་མ་དབྱངས་ཅན་མས་སློབ་དཔོན་ཨ་ནཱི་བུ་ཏི་ལ་དངོས་སུ་སྩལ་བའི་གཞུང་། འགྲེལ་བ་སློབ་དཔོན་དེ་ཉིད་ཀྱིས་མཛད་པ་དང་བཅས་པ་འདི་ཉིད་ལ་འཇུག་པར་བྱ་སྟེ། ཁྱེད་ཀྱིས་རྩ་ཚིག་རྙེད་གི་ཡོད་ཀ། ངོ་ད། དཔེ་ཆ་འདི་སྣ་རིང་ཅན་པོ་འདི་མེད་ན་དགེ་རྒན་ཚང་དཔེ་ཆ་དེ་ལྟོས་ར། དེ་ཚང་མ་རྩ་ཚིག་ཡོད་རྒྱུ་ཡོད་གི། ད་འགྲེལ་རྒྱག་གོ་ནི་བར་མཚམས་བར་མཚམས་ཚན་ཁག་ཚན་ཁག་ནང་ན་བགར་བཞག་ནི་དེའི་མགོ་མགོ་ནས་ལྟོས་ར་ཚན་ཁག་ཚན་ཁག་གི་མགོ་ཡོད་གི། ད་འདི་ཚིག་ལྷུག་རེད། བླངས་བླངས་པ་ཟེར་གོ་ནོ་དེ་རེད། ད་འདི་ནས་ཆི་ཟེར། བརྡ་སྤྲོད་པའི་བསྟན་བཅོས་ཆེན་མོ། དེ་གི་དབྱངས་ཅན་བེ་ཀ་ར་ན་དེ། ད་རྩོམ་པ་པོ་ལྷ་མོ་དབྱངས་ཅན་མ་ཡིན་ནོ། དེ་གི་དེ་བརྩམས་བྱའི་བསྟན་བཅོས་ཀྱི་ངོ་བོ་དེ་ལུང་སྟོན་པ་དེ་བརྡ་སྤྲོད་པ་ཡིན་ནི་གི་བེ་ཀ་ར་ན་ཞེས་བྱ་གི། འདི་འཕགས་མ་དབྱངས་ཅན་མས། ད་ཁ་སང་གཏམ་རྒྱུད་ཀྱི་གཙང་ཆེ་གོང་ནས་བཤད་ནོ་དེ་རེད། སློབ་དཔོན་ཨ་ནཱི་བུ་ཏི་ཟེར་གྱི་ཡ་མཚན་པའི་མཁས་པ་ཆེན་མོ། ད་ཨ་ནཱི་བུ་ཏི་འདི། རྗེས་འབྱོར་བཟང་བོ་ར་རྗེས་ཡོད་ནི་རེད། རྗེས་སུ་འབྱོར་བ། རྗེས་འབྱོར་བཟང་བོ། རྗེས་སུ་འབྱོར་བ་རང་བཞིན་བཟང་བོ་ཟེར། ཧ་ར་རྗེས་བཤད་འདྲ་འདྲ་ཡིན་ན་དེ་མོ་ཟེར། ད་གི་ཚིག་འདི་ཡིན་ན་རྗེས་འབྱོར་བཟང་བོ་ཟེར་ཡོད་གི། ད་གི་རྗེས་སུ་འབྱོར་བ་ར་ཟེར་ཡོད་གི། འདི་དགེ་འདུན་ཆོས་འཕེལ་གིས་རྗེས་སུ་འབྱོར་བ་བཟང་བོ་ཟེར་ནི་མ་རེད། ཉམས་མྱོང་བཟང་བོ་ཅན་ཟེར་ནི་རེད། སྔོན་གི་མཁས་པ་ཚོས་མ་ཤེས་ཟེར་གསུང་གོ་གི་ར། ད་མ་ཤེས་ན་ར་འདི་མོ་གི་གཞུང་འདི་མོ་གི་ཡ་མཚན་པ་བསྟན་བཅོས་ཟེར་བརྩམས་མི་ད་དེ་རྒྱལ་བའི་བཀའ་བསྟན་འགྱུར་ཚང་མ་བསྒྱུར་བཞག་ཟེར་ཤེས་སོང་ཟེར། ད་མྱིང་ཟིག་གི་ཨ་ནཱི་བུ་ཏི་གི་ཉམས་མྱོང་བཟང་བོ་ཟེར་རྒྱུ་ཙམ་ཟིག་མི་ཤེས་ནི་ཟིག་གི་ཚབ་ཏུ་སྔོན་གི་མཁས་པ་ཚོ་ར་མིན་ཁ་ན་ནི་དེ་མོ་ཟིག་རེད། ད་གང་ལྟར་ན་འདིའི་མྱིང་ང་རྗེས་སུ་འབྱོར་བ་ཟེར་གི། ཨ་ནཱི་བུ་ཏི། ད་ཨ་ནཱི་བུ་ཏི་ལ་དངོས་སུ་སྩལ་བའི་གཞུང་། ད་སྩལ་ཚུལ་ཁ་སང་གཏམ་རྒྱུད་བཤད་ནོ་དེ། དེ་གི་གཞུང་འགྲེལ་བ་སུས་མཛད་ནི་རེད་ཟེར་ན། སློབ་དཔོན་ཨ་ནཱི་བུ་ཏི་རང་གིས་མཛད་ནོ་དེ་རེད། དེ་འདི་ཉིད་ཀྱིས་མཛད་པ་དང་བཅས་པ་འདི་ཉིད་ལ་འཇུག་པར་བྱ་སྟེ། ད་དེའི་ཡན་ཆོད་ཀྱི་ཚིག་འདི་ཚང་མ་ད་འདར་བ་ངག་དབང་ཕུན་ཚོགས་ཀྱི། ད་ཨ་ཚོ་ནི་ཡིག་སྒྱུར་བ་གི། ད་སྐབས་ཡིན་ན་དེ་གི་དེ་བསྒྱུར་བ་བོའི་མཆན་ཟེར་རྒྱུ་ན་ན། བསྒྱུར་བ་བོའི་གཏམ་ཟེར་རྒྱུ་ན་དེ་མོ་ཡོད་ཀ། དེའི་ཚིག་ཨ་ཡི་ད་དེ་ཡིག་སྒྱུར་བ་གི་ད་ཐོག་མར་ཁུར་གི་མཆོད་པར་དུ་བརྗོད། འདིའི་གཏམ་རྒྱུད་ལོ་རྒྱུས་དུ་ར་མཆོད་བརྗོད་འདྲ་དེ་ཚོ་དེ་ཚིགས་བཅད་ཤོ་ལོ་ཀ་གཉིས་གསུམ་གི་ནང་སྦྱར་ནོ་འདི་ཚང་མ་དབྱངས་ཅན་རབ་འགྲོ་གི་ནང་གི་མ་རེད། འདི་ཉིད་ལ་འཇུག་པར་བྱ་སྟེ། ད་གི་ད་འདི་དཔེ་ཆ་འདིའི་ནང་ར་ཡོད་རྒྱུ་རེད། ད་འདི་ཚིག་ འོ་དེ་ན་འདི་ཤོག་ངོས་13་གི་ངོ་ཡོད་གི། ད་དཔེ་ཆ་འདི་ཡིན་ན་ཤོག་ངོས་13་གི་མཇུག་ནས་ཨང་གི་16་རྒྱབ་བཞག་ནི་ཅན་པོ་དེའི་མགོ་ནས་བཤད་རྒྱུ་རེད་ད། ད་དེ་གི་ད་གང་རེད་ཟེར་ན། ད་འཇུག་བྱ་བསྟན་བཅོས་འདིའི་སྐད་དོད་ལ་འདི་རྒྱ་གར་སྐད་དུ་སྭ་ར་སྭ་རྟུ་བྷྱ་ཀ་ར་ཎ་སུ་ཏྲ། བོད་སྐད་དུ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ། འཕགས་མ་དབྱངས་ཅན་མ་ལ་ཕྱག་འཚལ་ལོ་གསུང་གི་ནོ། ད་དེའི་ཚིག་དེ་རེད། ད་རྒྱ་གར་སྐད་དུ་ཟེར་ན་ཨ་ཆུ། ད་དེ་རིང་ཨ་ཆུ་འདི་ནས་རྒྱ་གར་གི་སྐད་སང་ས་ཀྲྀ་ཏའི་སྐད་བཤད་གོ་ནི། རྒྱ་གར་ལ་སྐད་རིགས་སྣ་ཚོགས་ཚོགས་ཡོད་གི། ད་བོད་ད་ར་མདོ་དབུས་ཁམས་གསུམ་གི་སྐད་རིགས་ཆེན་པོ་གསུམ་ཡོད་པ་བཞིན་དུ་རྒྱ་གར་ལ་སྐད་རིགས་ཆེན་པོ་བཞི་ཡོད་གི། དེའི་ནང་གི་དེ་རིང་གི་སྐབས་སུ་བབ་པའི་བཤད་བྱ་དེ་གང་རེད་ཟེར་ན། སང་ས་ཀྲྀ་ཏའི་སྐད། ལེགས་པར་སྦྱར་བའི་སྐད། འོ་ད་ཡིག་སྐད་ཟེར་གོ་ནོ་དེ་དེའི་སྟེང་ནས་བཤད་རྒྱུ་དེ་རེད། ད་རྒྱ་གར་སྐད་དུ་ཟེར་གོ་ནོ་དེ་ཡིག་ར་དེ་སོ་འདི་གཞི་འཛིན་པའི་ལ་ཡིག་འདི་ལ་དོན་ཡིན་ནོ། དེ་མོའི་རྒྱུ་མཚན་ཅིག་ངི་ན་སུམ་ཅུ་བ་ར་དེ་ཚོའི་སྐབས་སུ་ར་མང་ང་བཤད་ན། རྒྱ་གར་སྐད་དུ་ཟེར་གོ་ནོ་འདི་དུ་གཞི་འཛིན་པའི་ལ་ཡིག་དེ་མོ་ཟེར། དེ་གི་སྭ་ར་སྭ་རྟུ་བྷྱ་ཀ་ར་ཎ་ཟེར་ན། དེ་དེ་རེད། དེ་སྭ་ར་སྭ་རྟུ་བྷྱ། སྭ་ར་སྭ་རྟུ་ཟེར་ན་དབྱངས་ཅན་མ་ཟེར་གོ་ནོ་དེ་རེད། ད་བྷྱ་ཀ་ར་ཎ་ཟེར་ན་བརྡ་སྤྲོད་པ་རེད། སུ་ཏྲ་ཟེར་ན་མདོ། འོ་ད་ཨ་ཚོའི་མང་ང་གི་ནང་དེ་ཡོད་ནི་རེད། ད་ཅིག་ཟིག་ཅིག་ཟིག་སུ་ཏྲ་སུ་ཏྲ་ན་སུ་ཏྲ་ཟེར་གོ་ནོ་མདོ་ཞེས་པའི་དོན་དག་རེད། དེ་སྭ་ར་སྭ་རྟུ་བྷྱ་ཀ་ར་ཎ་སུ་ཏྲ་བོད་སྐད་གི་དབང་དུ་བྱས་ན་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ཟེར། ད་དེ་ཨ་ཚོའི་དཀྲུག་འགྲེལ་འདྲ་འདྲ་ཡི་ཞོག་གམ་འགྲེལ་བཀོད་དེ་གོང་གི་དུ་ཚིག་རིས་ཇི་བཞིན་མ་འགྲེལ་ཟེར། དེ་གི་འཕགས་མ་དབྱངས་ཅན་མ་ལ་ཕྱག་འཚལ་ལོ་གསུང་གོ་ནི་འདི། འདིའི་ཚིག་ཡན་ཆོད་ཀྱི་ཚིག་འདི་ཚང་མ་འདིའི་སློབ་དཔོན་ཨ་ནག་བི་ཏི་གི་གསུང་རེད། འདི་འགྱུར་ཕྱག་འཕགས་མ་དབྱངས་ཅན་མ་ལ་ཕྱག་འཚལ་ལོ་གསུང་གོ་ནི། ད་འགྱུར་ཕྱག་ཟེར་གོ་ནི། འགྱུར་ཕྱག་གི་དོད་ཟེར་གོ་ནི། ཐོག་མར་བསྟན་བཅོས་དེ་བརྩམ་གོ་དུས་བསྟན་བཅོས་འདི་འགྲེལ་བ་འབྲི་གོ་ནི། འགྲེལ་བ་མཐར་ཕྱིན་པའི་ཆེད་དུ་སློབ་དཔོན་ཨ་ནག་བི་ཏི་གི་གསུང་ནི་རེད། ད་འདི་འགྱུར་ཕྱག་ཟེར་གོ་ན་འགྱུར་ཕྱག་གི་དོད་ཟེར་གོ་ན་དེ་མོ་ཟིག་རེད། འཕགས་མ་དབྱངས་ཅན་མ་ལ་ཕྱག་འཚལ། ད་སོ་སྐྱེ་ཆེས་ས་ལས་རིང་དུ་འཕགས་པའི་འཕགས་མ་དབྱངས་ཅན་མ་ལ་སྒོ་གསུམ་གུས་པས་ཕྱག་འཚལ་ཚུལ་དུ་གོང་ནས་བཤད་གོ་ནི་དེ་རེད། དེ་གི་ད་ཁྱེད་ཆོ་དཔེ་ཆ་འདི་མེད་གི་མོ། སྤྱིར་བཏང་གི་འདིའི་བར་འདི་མོ་ཟིག་ཡོད་ནི་རེད་ར། ད་ཧ་ཆུ་འདི་གི་ཁུ་རོ་གི་ཅིག་ཟིག་བཟོ་བ་རྒྱུ་མ་གི་ར། ད་དཔེ་ཆ་དེ་འདི་མོ་ཟིག་ནི་རེད། འདི་མོ་ཟིག་བྱས་ན་འདིའི་བར་འདི་རྒྱ་གར་གི་སྐད་ཟིག་ཡོད་ནི་རེད། རྒྱ་གར་གི་སྐད། རྒྱ་གར་གི་ངག་སྐད་འདི་ཚང་མ་འདོན་དགོས་ནི་མ་རེད། ཨ་ཆུ་འདི་ནས་མ་ར་འདོན་དགོས་འདི། བོད་སྐད་ད་ཕྱིར་ར་བསྒྱུར་བཞག་ནོ་དེ་འདོན་རྒྱུ་རེད། བོད་སྐད་ད་ཕྱིར་ར་འདི་རྒྱ་གར་གི་སྐད་འཇམ་པོ་འདི་རྟགས་སེར་རོ་རྒྱག་ནི་རེད། འདི་ར་ཕྱག་ལེན་འདི་ངང་གི་འདི་ད་གི་ད་འདི་དམར་རོ་རྒྱག་ནི་མི་རྒྱག་ནི་གཉིས་ཀ་ཡོད་གི། འདི་ཙི་གེ་གཉིས་ཀ་རྒྱུག་རྒྱུ་བྱེད་ད་ངི་འདི་དམར་རོ་རྒྱབ་ནས་མཁས་པ་སོ་གི་ནང་རྒྱབ་ནི་ཡོད་གི། དམར་རོ་དམར་རྟགས་རྒྱག་མི་རྒྱག་ཅི་རིགས་རེད་ད། འདི་ཡིན་ད་མིན་གི་སེར་རོ་གི་རྟགས་འདི་རྒྱག་ནི་རེད། འདི་སེར་རོ་ཅན་པོ་འདོན་དགོས་ནི་མ་རེད། རྒྱ་གར་གི་སྐད། རྒྱ་གར་གི་སྐད་དུ་ཕྱིར་ར་བོད་སྐད་ད་བསྒྱུར་བཞག་གོ་ག། ལྷག་པར་འདི་མདའ་ར་ངག་དབང་ཕུན་ཚོགས་གི་བོད་སྐད་གི་སྟེང་ནས་འདོན་རྒྱུ་སྟབས་བདེ་དུ་ཡིན་ན། ཨ་ཆུ་འདི་ནས་འདོན་དགོས་དུས་བོད་སྐད་གི་སྟེང་ནས་ཇི་བཞིན་དུ་འདོན་རྒྱུ་རེད་མ་གཏོགས་ད་རྒྱ་གར་གི་སྐད་དུ་འདོན་དགོས་ནི་མ་རེད། དེས་ན་ད་འདིའི་ནང་མཆོད་བརྗོད་ཚིག་ག་ཤོ་ལོ་ཀ་གཉིས་འདྲ་ཟིག་དེ་མོ་ཟིག་ཡོད་གི། ད་འདིའི་ནང་དགེ་རྒན་ཚང་འདིའི་ནང་ཡོད་མེད་མི་ཤེས་གི་ར་ཡོད་གི། ད་འདི་སྒྲ་སྒྲུབ་མང་ང་ནང་གི་སྒྲ་སྒྲུབ་འདི་ཚོ་ཟེར་ན་འདི་མོ་ཁྲིད་རྒྱུའི་ཕྱག་སྲོལ་འདྲ་མེད་གི། ཐོག་མར་ར་ད་གི། ད་འདི་ཚང་མ་སྒྲ་སྒྲུབ་ཏག་ཏག་བཞག་གི། འོ་ད་འདི་ནང་ཤོ་ལོ་ཀ་དེ་དོན་དག་དེ་ཡོད་འདྲ་མེད་ཁ་རེད། ད་འདི་ཤོ་ལོ་ཀ་དེ་སློབ་དཔོན་ཨ་ནག་བི་ཏི་གི་འགྲེལ་བ་འདི་རྩོམ་གི་ཡོད་དུས་ད་གི་ཡང་མཆོད་བརྗོད་དུ་གསུངས་གི། ད་དེ་ཚིག་འདི་མོ་ཟེར་ཁྱེད་ཆོའི་དཔེ་ཆ་འདི་ན་མེད་ཁ་རེད། མཆོག་གི་བདག་ཉིད་ལ་ནི་རབ་བཏུད་དེ། བྱིས་པའི་བློ་གྲོས་འཕེལ་བར་བསྒྲུབ་པའི་ཕྱིར། ཚོར་ལྡན་མས་མཛད་རབ་ཏུ་བྱ་བ་རྣམས། ཤིན་ཏུ་རྒྱས་མིན་གོ་བདེར་བརྩམ་པར་བྱ། ཨེ་ཡོད་གི། ད་དེ་འདི་ནང་ཡོད་གི། ཡོད་ཀ། འོ་ད་དེ་ཡོད་མེད་མི་ཤེས་གི་ར། ད་དེ་མོ་ཟིག་ཤོ་ལོ་ཀ་འདི་མོ་ཟིག་ད་འདི་ཤོ་ལོ་ཀ་གཉིས་འདི་ཟིག་གི་འདི་ཆོ་དོན་རྒྱག་དུས་དེ་གི་ནི་ཡོད་གི། ད་གཙོ་བོ་འདི་རྩ་ཚིག་ཡིན་ནི་མ་རེད། ད་རི་མོ་འབྲི་ཤེས་དགོས་ནི་རེད། ད་ཅི་འདི་ངི་ན་དེ་རིང་འདི་ཆོ་ཚང་མ་མ་ར་ཚིག་འགྲེལ་ཟིག་འབྲི་དུ་རྒྱག་འཇོག་པ་དེ་གི་ད་རི་མོ་གི་མགོ་འཇོག་འཇོག་དེ་ཡིན་ན་ད་འདི་ནི་འདི་མོ་གི་ཤོ་ལོ་ཀ་གཅིག་གསུངས་གི། མཆོག་གི་བདག་ཉིད་ལ་ནི་རབ་བཏུད་དེ་གསུངས་གི། ད་ཤོ་ལོ་ཀ་འདི་གཞུང་འདིའི་རྩ་བ་ན་དངོས་སུ་མ་བསྟན་གསུང་གི། དགེ་རྒན་ཚང་གི། ད་ང་དགེ་རྒན་ཨ་ཁུ་འབའ་འཛིར་ཚང་ཁིར་ཚང་གི་ཁྲིད་ནི་རེད་དེ། ད་འདི་ཡ་མ་བསྟན་འདི་རང་འགྲེལ་འགྲེལ་བ་གསར་ལྡན་དུ་ཚིག་འདི་ཡོད་གསུང་གི། དེས་ན་སློབ་དཔོན་ཨ་ནག་བི་ཏིའི་ཚིག་ཡིན་གསུང་གི། ཚིག་རྐང་དང་པོ་དེ་ཕྱག་འཚལ་བ་རེད། འདི་མཆོག་གི་བདག་ཉིད་ལ་ནི་རབ་བཏུད་དེ། བྱིས་པའི་བློ་གྲོས་འཕེལ་བར་བསྒྲུབ་པའི་ཕྱིར། ཚོར་ལྡན་མས་མཛད་རབ་ཏུ་བྱ་བ་རྣམས། ཤིན་ཏུ་རྒྱས་མིན་གོ་བདེར་བརྩམ་པར་བྱ་ཟེར་གོ་ནི་ལྷག་མ་གསུམ་པོ་གི་རྩོམ་པར་དམ་བཅའ་བ། དུ་ཡོང་འདུག་དེ་ཡིན་ན་འདིའི་ནང་དེ་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བའི་ཤོ་ལོ་ཀ་གཉིས་ཡོང་གི། མཆོག་གི་བདག་ཉིད་ལ་ནི་རབ་བཏུད་དེ་ཟེར་ན་མཆོག་གི་བདག་ཉིད་འདི་སྐབས་འདི་དེ་ཐུན་མོང་བའི་དབང་དུ་བྱས་ན་ལྷ་མོ་དབྱངས་ཅན་མ་ལ་གོ་རྒྱུ། མཆོག་དང་ཐུན་མོང་གི་དངོས་གྲུབ་སྩོལ་བའི་བདག་ཉིད་དུ་གྱུར་པའི་ལྷ་མོ་དབྱངས་ཅན་མ་ལ་ དེ་རབ་ཏུ་བཏུད་པ་སྟེ་སྒོ་གསུམ་གུས་པས་ཕྱག་འཚལ་བར་བྱས་ཏེ་གསུང་གོ་ནོ་དེ། མཆོག་གི་བདག་ཉིད་ལ་ནི་རབ་བཏུད་དེ། བྱིས་པའི་བློ་གྲོས་འཕེལ་བར་བྱ་བའི་ཕྱིར། ད་སྒྲ་རིག་པའི་བསྟན་བཅོས་འདི་ཉིད་ལ་དེ་སྦྱང་བ་ནང་བཞིན་མ་ཆད་པའི་འདི་བྱིས་པའི་བློ་ལྟ་བུ་ན་ཚོད་གཞོན་པ་ལྟ་བུ་དེ་ལྟ་བུའི་བྱིས་བློ་ལྟ་བུར་གྱུར་པའི་གསར་དུ་འཇུག་པ་བོ་རྣམས་ལ། གསར་འཇུག་པ་རྣམས་ལ་བློ་གྲོས་འཕེལ་བར་སྒྲུབ་པའི་དེའི་སྒྲ་རིག་པའི་བསྟན་བཅོས་དེ་ཉིད་ཀྱི་རིག་པའི་གཞུང་ལུགས་ལ་ནང་བཞིན་ཆུད་པར་བྱེད་པའི་ཆེད་དུ། མཚོ་ལྡན་མས་མཛད་ཟེར། ད་ལྷ་མོ་དབྱངས་ཅན་མས་མཛད་པའི་བེ་ཀ་ར་ཎའི་རབ་ཏུ་བྱ་བའི་འགྲེལ་བ་ཟེར་གོ་ནོ་དེར། དེ་མཚོ་ལྡན་མས་མཛད་རབ་ཏུ་བྱ་བ་རྣམས་དེ་ལྟ་བུའི་བེ་ཀ་ར་ཎའི་རབ་ཏུ་བྱ་བའི་འགྲེལ་བ་རྒྱས་པ་མ་ཡིན་པ་ཟེར་བསམ་པར་བྱ་རྒྱུ་ཡིན། ཤིན་ཏུ་རྒྱས་མིན། ཧ་ཅང་རྒྱས་སོང་ན་དེ་གི་ཨུ་ཚུགས་ད་སྒྱིད་ལུག་པའི་དབང་དུ་གྱུར་འགྱོ་ནི་གི་ཤིན་ཏུ་རྒྱས་པ་མ་ཡིན་པའི་གོ་བདེ་མོ་ཟིག་ཁོང་གི་འདི་ནས་འགྲེལ་བ་ཟིག་རྩོམ་རྒྱུ་ཡིན་ནོ་གསུངས། རྩོམ་པར་དམ་བཅའ་དང་མཆོད་པར་བརྗོད་པ་གཉིས་ཀ་ཡོང་གི། དེ་གི་གང་ཞིག་སྒྲ་ཡི་ཆུ་གཏེར་དག་གི་མཐའ། དབང་པོ་ལ་སོགས་ཀྱིས་ཀྱང་མ་སྤོབས་པའི། དེ་ཡི་རབ་ཏུ་བྱ་བ་རྫོགས་པར་ནི། མི་ཡིས་བརྗོད་པར་བྱ་བ་ཇི་ལྟར་བཟོད། དུ་གསུངས་གོ། ད་འདིའི་ནང་ནས་སྒྲ་རིག་པའི་བསྟན་བཅོས་ཀྱི་ཆེ་བ་བརྗོད་ཀྱི་ཡོད་གི་ཡང་། གང་ཞིག་སྒྲ་ཡི་ཆུ་གཏེར་ཟེར། འོ་ད་སྒྲ་རིག་པའི་བསྟན་བཅོས་འདི་རྒྱ་མཚོ་འདྲ་ཟིག་རེད། ད་ཁ་རྩང་ང་ཅི་ལྷའི་དབང་པོ་བརྒྱ་བྱིན་གྱིས་དྲང་སྲོང་ཕུར་བུ་ལ་བཀའ་བསྐུར་ནོ་ལྟ་བུ་རེད། སྒྲ་ཡི་རྒྱ་མཚོ་བསྟན་བཅོས་ཙམ། དེ་སྒྲ་ཡི་བསྟན་བཅོས་རྒྱ་མཚོ་ཙམ། ང་ཡི་ཤེས་པ་བུམ་གང་ཙམ། ཁྱོད་ཀྱི་ཤེས་པ་ཆུ་ཐིགས་ཙམ་གསུང་གོ་ནོ། འདི་བསྟན་བཅོས་འདི་ཆུ་གཏེར་ལྟ་བུ་ཟིག་དེའི་མཐའ་དེ། དབང་པོ་ལ་སོགས་ཀྱིས་ཀྱང་མ་སྤོབས་པ་ཟེར་ན་དབང་པོ་ཟེར་ན་བརྒྱ་བྱིན་ལ་གོ་རྒྱུ། ལྷའི་དབང་པོ་བརྒྱ་བྱིན་གྱིས་ར་བརྒྱ་བྱིན་དང་དྲང་སྲོང་ཕུར་བུ་ལ་སོགས་པས་ཀྱང་མཐའ་ཆོད་པ་ཟིག་མ་ཤེས་ཟིག་གསུང་གོ། དབང་པོ་ལ་སོགས་ཀྱིས་ཀྱང་མ་སྤོབས་པ་ཟེར། མ་སྤོབས་པའི་དེ་ཡི་རབ་ཏུ། མ་སྤོབས་པར་གྱུར་པའི་སྒྲ་རིག་པའི་བསྟན་བཅོས་ཟེར་གོ་ནོ་འདི། དེ་མཐའ་ཆོད་པ་གཏིང་དཔོག་པ་ཡོངས་སུ་རྫོགས་པ་ཟིག་ཏུ་སྤྱིར་བཏང་གི་སོ་སོའི་སྐྱེ་བོ་རང་ཅག་མི་ལྟ་བུ། དེ་གི་རིག་པ་རྟུལ་བ་བརྩོན་འགྲུས་མེད་པ་ལྟ་བུ་ཟིག་གིས་མཐའ་ཆོད་པ་ཟིག་ཇི་ལྟར་བཟོད་དེ་མི་བཟོད་གི་གསུངས། སྤྱིར་ཤེས་རྒྱུ་དཀའ་གི། མི་ཡིས་བརྗོད་པར་བྱ་བ་ཇི་ལྟར་བཟོད། དེ་ལའང་ཐོག་མར་ཡི་གེ་སོ་སོའི་མིང་དང་བརྡ་མ་བཤད་ན། ཕྱིས་གཞུང་མང་སྐྱོན་དང་རྟོགས་དཀའ་བ་དང་བརྗོད་མི་བདེ་བས་མཚམས་སྦྱོར་གྱི་ཐོག་མར་མིང་དང་བརྡ་བཞག་པར་བྱ་སྟེ། ད་དེ་གི་ནས་བཟུང་སྟེ་ད་བརྡ་ཆད་བྱ་རྒྱུ་རེད། ད་ཅི་འདི་ཐོག་མར་མིང་གི་རབ་ཏུ་བྱེད་པ་ཟེར་གོ་ནོ། མིང་གི་མཚམས་སྦྱོར་ཟེར་གོ་ནོ་འདི་བྱ་རྒྱུ། ཡིན་ད་མིང་གི་ཡི་གེ་སོ་སོའི་བརྡ་ཆད་ནི་གོ་དོན་འདི། ད་ངི་གཏམ་བཤད་གོ་ནོ་ཧ་ས་ཟེར་རྒྱུ་ཡིན་ན་ཧ་ཡ་ཝ་ར་ལ་ལ་སོགས་པ་ནས་ཤ་ཀ་ས་བར་གི་ཡི་གེ་ཚང་མ་དེའི་ནང་ང་བསྡུ་བཞག་ནོ། འོ་ད་མཚམས་སྦྱོར་གྱི་ཡི་གེ་ཟེར་རྒྱུ། མཚུངས་པའི་ཡི་གེ་ཟེར་རྒྱུ། ད་ཅིག་དེའི་ཡི་གེ་གི་ཁུར་གི་རྒྱུ་མཚན་དུ་མ་ཤེས་དུས་སྤྱིར་ན་སྒྲ་རིག་པ་སྦྱང་ས་མི་འཇོག་གི། དེས་ན་ཐོག་མར་བརྡ་ཆད་འདི་གསུང་རྒྱུ། དེའི་མྱིང་ང་མིང་གི་མཚམས་སྦྱོར་རེད་ར་གསུང་གོ། དེས་ན་འདི་རེད། ད་མཚམས་སྦྱོར་གྱི་ཐོག་མར་མིང་དང་བརྡ་བཞག་པར་བྱ་སྟེ། ཨ་ཨི་ཨུ་རུ་ལ་མཚུངས་པ་རྣམས་སོ། ད་དེ་མཚམས་དེ་ཐུག་བསྡད་གི། ད་དེ་རིང་དེ་མོ་ཟིག་གི་མགོ་ནས་དེ་གི་མགོ་འདྲེན་ནོ་འཛིན་ཡག་བྱས་དང་། དེ་གི་ད་ཁྱེད་ཀྱི་ས་གཞུང་ར་དེ་ཚོ་འདི་སྒྲ་གཞུང་ར་དེ་གྲ་སྒྲིག་བྱས་ར། ད་སློབ་ཁྲིད་གཞུག་མ་བའི་ཀ་ད་ཅི་རིམ་པ་བཞིན་དུ་ད་སྒྲ་རི་མོ་སྒྲུབ་ཚུལ་ད་ད་དང་ཞིག་ག་འཇུག་འདུག་བ། དེ་གི་འགྲེལ་བ་ད་འདི་ཚོའི་ནང་ལྟོས་ར། ཁ་སང་འདི་ར་ད་སྒྲ་སྒྲུབ་མང་གནང་སོང་ཡིན། དེ་གི་ཙི་གེ་ཟིག་གསར་སློབ་ཟིག་བློ་ཁ་དང་འཚམ་མི་འཚམ་ཅི་རིགས་ཟིག་རེད་ར། ད་ནང་ནས་འདེམས་སའི་འདེམས་སའི་གི་རང་གི་ཚོད་གི་ཆི་མོ་རེ་ཟ་ཐུབ་ན་དེ་མོ་ཟ་རྒྱུ་དེ། ཡ།